དབང་འདུས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ཁྱོད་རང་ད་ཉི་མ་ཁ་ཤས་འདི་ནས་ཡ་ཅིག་གོམ་བགྲོད་དང་དེ་འདྲ་འགྲོ་གི་འདུག་བ། ད་ལྟ་གོམ་བགྲོད་ཟེར་ན་ད་ལྕགས་རྟ་ཞོན་ནས་འགྲོ་ཡ་ཅིག་འདུག་བ། དེ་དམིགས་ཡུལ་འདྲ་བོ་ག་རེ་ཡིན་ན། དམིགས་ཡུལ་དེ་ད་ད་ལྟ་ཉེ་ཆར་བོད་ནང་ལོགས་ལ་ཕྱི་ཟླ་7པའི་ཏ་རིག་1ནས་ང་ཚོ་དེ་རྒྱ་མི་གི་ཁྲིམས་གསར་བ་བཟོས་འདུག་བ། དེ་Unity Progress Law ལབ་ནས་སྤྱིར་བཏང་ད་ཁོང་ཚོས་ཀྱི་ད་བོད་ནང་ལོགས་དེ་ཡར་རྒྱས་བཏང་གི་ཡིན་ལབ་ཀྱི་ཡོད་རེད་བ། དེ་ག་རེ་ཡིན་ནའི་ད་ཡིན་ཡང་དེ་ཁོང་ཚོས་འདི་འདྲའི་ལབ་ཁ་བྱས་ཡིན་ནའི་ལས་འགུལ་བསྟར་ཡ་དེ་རེད་བ། ད་ཁོང་ཚོས་ཀྱི་ད་རྦད་ཁོ་ར་བོད་པའི་གི་རྩ་མེད་དེ་མེད་རྦད་ཁོ་ར་འདི་མེད་པ་བཟོ་གི་ཡོད་རེད་བ། དེའི་དོན་དག་ལ་ད་ང་ཚོ་ད་ལྟ་བློ་དགའ་རང་བཙན་ཁོ་ར་གི་རང་སྲོག་མི་སེར་གློད་དགོས་ཡ་དེ་དོན་དག་དེ་འདིའི་དོན་དག་ད་བྱུང་རེད་བ། ད་འདི་ག་རེ་ཟེར་ན་དོན་དག་འདི་བྱུང་དགོས་ཡ་དེ་ད་བོད་ནང་ལོགས་ལ་ཡ་ཡོད་ཙ་ར་ད་བོད་པ་སྤྱིར་བཏང་ནས་དམིགས་བསལ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཅི་ལབ་ན་ད་that means ད་ད་ལྟ་ཁྲིམས་འདི་རྦད་ཁོ་ར་བརྟན་པོ་ཆགས་པ་ཆ་བཞག་ན་ག་རེ་ད་བོད་ཀྱི་ད་མ་འོངས་པ་གི་ད་ལོ་20 ཕར་ཐོག་བུ་ཐོག་དེ་ཚོ་ཡོད་ར་ཚང་མ་རྩ་མེད་བཏང་ཡ་ད་འདི་འདྲའི་གི་ཐབས་ཤེས་བྱེད་ཀྱི་འདུག་རྒྱ་མི་དེ་ཚོ། ད་ཁོ་རང་ཚོ་ཡིན་ནའི་རེད། བོད་ནང་ལོགས་ས་ཆ་འདི་འདྲའི་ད་ཁོ་རང་ཚོ་གི་ད་བོད་ནང་ལོགས་དཀའ་ངལ་འདི་འདྲའི་སྤྲད་རེད། ད་དུང་ཁོང་ཚོ་འདོད་པ་མ་ཁེངས་བྱས་བོད་ནང་ལོགས་འགྲོ་བ་ད་རྩ་མེད་དེ་མེད་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་འདི་ཕྱིན་ད་ང་ལས་འགུལ་བསྐུལ་ང་རང་གལ་ཆེན་པོ་མཐོང་གི་འདུག་ད་ཇོ་བོ་རིན་པོ་བོད་པ་སུ་ཡིན་ནའི་རེད། ད་ད་ལྟ་དུས་ཚོད་ད་འཛམ་གླིང་ཁ་ཤས་ས་ཆ་ག་བ་ག་སར་ད་བོད་རང་བཙན་དོན་དག་ག་འདྲ་ཤུགས་རྒྱག་གི་འདུག་ང་ཚོ། ངེད་ཀྱིས་དོན་དག་མགྱོགས་པོ་འགྲུབ་ཀྱི་རེད་དྲན་གྱི་འདུག་དེ་འདྲ་བྱས་ན་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཤུགས་རྒྱག་ན། ལའོ། ཡ། ཁ་ཚ་ཁོ་རང་གི་བསམ་པ་ནང་བཞིན་བྱས་ནས་གི་ཡ། ཁོ་རང་གི་རྡོག་རྩ་གཅིག་སྒྲིལ་བྱུང་ན་བསམ་ཡས་ཀྱི་རེ་བ་དེ་ཡོད། ཡ་ཁོ་རང་གི་ཁ་ཆེམས་ཅིག་ཡོད་རེད་བ། ད་དེ་ང་ཚོ་བོད་པ་མི་ཚང་མར་ད་ལག་ལེན་བསྟར་ཐུབ་པ་ཆ་བཞག་ན་ཕལ་ཆེར་ཕལ་ཆེར་དམིགས་ཡུལ་དེ་འགྲུབ་ཀྱི་རེད་དྲན་གྱི་འདུག་ག་ཅི་ལབ་ན་ཁོ་རང་གི་ད་བློ་དགའ་རང་བཙན་ཁོ་རང་བོད་དོན་ཐོག་ནས་རང་སྲོག་མི་ལུས་གློད་རེད་བ། འདི་སྒང་ལ་ད། ད་ལྟ་ད་འཛམ་གླིང་དཔེ་ད་འཛམ་གླིང་ཕལ་ཆེར་ཕལ་ཆེར་ད་ག་ལབ་དགོས་རེད། 100%ནས་དཔེར་ན་ཆ་ན་50%ད་ཕལ་ཆེར་ཕལ་ཆེར་ད་འཛམ་གླིང་ནང་ལ་ཁྱབ་ཚར་ད། འདི་སྐད་ཆ་དེ་ཚོ། ད་ད་དུང་འདི་ག་ལ་ང་ཚོ་ཤུགས་རྒྱག་ན་འཛམ་གླིང་ནང་ལ་བོད་པ་ཡོད་ཚད་ཚང་མས་གིར་ད་ཤུགས་རྒྱག་ན་གཅིག་མིན་ནས་གཅིག་ད་པ་ཀ་ངན་གི་ད་འདི་ནང་ལོགས་ད་དཔོན་པོ་སུ་ཡིན་ནའི་ད་གཅིག་ང་ཚོ་རྒྱབ་སྐྱོར་ཡག་པོ་བྱེད་ད་འདི་ཆགས་ཀྱི་རེད་དྲན་གྱི་འདུག་ཚང་མ། ད་ཡིན་ཡང་ད་དངོས་གནས་ང་ཚོ་བོད་པ་ནང་ལོགས་རེད། ད་ཕྱི་ལོགས་ལ་ཨོ་ཁྲམ་ཡོད་རེད། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་དེ་འདྲའི་གི་ང་ཚོ་ད་བརྡ་ལན་ཚིག་གཅིག་ཏུ་མི་འདུག་བ། དེ་ལ་ང་ཚོ་བརྡ་ལན་ཡོང་གི་རེད་དྲན་གྱི་འདུག་ད་ཁྱོད་རང་ག་རེ་དྲན་གྱི་འདུག་སེམས་ནང་ཚོར་བ་རོ། ཡ་ལྟེ་བ་ཆ་ན་དངོས་གནས་ཅིག་ལྟེ་བ་ཆ་ན་ཡོང་དགོས་ཡོང་དགོས་ཡོད་རེད། ཡོང་དགོས་ཡོད་རེད། རང་ལ་མེད་དྲ་རང་ལ་མེད་སེ་ཡ་ཚང་མ་ཧ་གོ་གོ་རེད། ཐེངས་གཉིས་པ་དེ་རེད་འདུག་བ། ང་ཚོ་ཡ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དངོས་གནས་ཨ་རི་ལ་ཐེངས་གཉིས་པ་དེ་རེད་འདུག་བ། ད་ད་ལྟ་ཡིན་ནའི་ང་ཚོ་རང་སྲོག་མི་སེར་ལོན་མི་160བརྒལ་ཚར་རོ། ཡ། ད་ད་ལྟ་མཐའ་མ་དེ་ག་རེ། ཁོ་དམིགས་བསལ་གྱི་UNO ཁོ་རང་གི་མདུན་ལ་བྱེད་ཀྱི་ཡོད་རོ། ལྟེ་བ་ཆེ་ན་ད་འཛམ་གླིང་གང་ས་ཧ་གོ་གོ་རེད་ད། དེ་ནས་ཧ་མ་གོ་བསྡད་བསྡད་གོ། བསྡད་བསྡད་དུས་ཙམ་པ་བསྡད་བསྡད་ཀྱི་འདུག་ལབ་བྱས་ང་ཚོ་འདི་འདྲ་བསྡད་ན་འགྲིག་གོ་མ་རོ། ང་ཚོས་ཀྱི་ཁོ་ཚོ་ལ་ལབ་དགོས་གོ་ད་གང་ཡིན་མ་ཟེར། དྲན་གསོ་དང་མ་གསོས་ནས་དྲན་པ་བརྗེད་ཡོད་ན་དྲན་པ་བླང་དགོས་གོ་ར། ང་ཚོ་ཁོ་ཚོར་ལབ་བྱས་འདི་འདྲ་ལབ་ལབ་ལབ། ལབ་བསྡད་ན་ཚར་གཅིག་གཉིས་གསུམ་ག་རེ་ཡིན་ནའི་རེད་ད། ལས་ཀ་ག་རེ་ཡིན་ནའི་སོ་སོ་ཐབས་ཤེས་བྱེད་པ་བྱས་ན་ཚར་གཅིག་གཉིས་གསུམ་སོ་སོ་རེ་བ་འདྲ་བོ་ཡོད་ན་ཁོ་བྱེད་ཐུབ་རེད་དེ། འདི་གི་ལ་ད་ལྟ་ཁྱོད་རང་འདི་ནས་ཡ་ལྕགས་རྟ་བཏང་ནས་ད་མཐའ་མ་དེ་ང་ཚོ་ཇི་ནི་ཝ་ལ་ང་ཚོ་ཞག་49དེ་འཁེལ་ཡོད་རེད། དེ་ལ་ཁྱོད་རང་མཉམ་ཞུགས་བྱེད་ཐུབ་ཡ་གི་རེ་བ་རྒྱག་གི་ཡོད་རེད། ལའོ། ང་ཚོ་ག་རེ་ད་ལྟ་དེ་སུད་སི་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་སུད་སི་ནང་ལོགས་སྐད་ཆ་རེད་ད། ང་ཚོ་ཏ་རིག་22ཏ་རིག་14ལ་སྐད་འབོད་ཞིག་འདུག་བ། བལ་ལ། ཨ་ནི་ཏ་རིག་19ལ་ང་ཚོ་UNO ལ་སྐད་འབོད་ཞིག་འདུག་བ། ཇི་ནི་ཝ། ཨ་ནི་ཏ་རིག་22ལ་སྐད་འབོད་ཞིག་འདུག་བ། UNO ལ། ངེད་ཀྱི་རེ་བ་དེ་ག་རེ་ཡིན་ལབ་ན་ད་སུད་སི་ནང་ལ་བོད་མི་ད་ཡོངས་འཛིན་ཚང་མ་ཡོད་ར། བོད་པ་ད་བོད་པ་ཡིན་ཟེར་གྱི་མགོ་སྤུ་སྐྱེ་མཁན་དེ་ཚོ་ཚང་མ་རོ། སྐུ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཕ་སྐད་འབོད་ད་ག་རེ་ཡིན་ན་གང་མང་མང་ཕེབས་རོགས་བྱེད་ལབ་རེ་བ་ཞུ་ཡ་ཡིན། ག་ཅི་ལབ་ན་ང་ཚོ་བོད་རང་བཙན་ཐོབ་པ་བྱས་ན་ང་ཚོ་གཅིག་པོ་ཞིག་འགྲོ་ཡ་མ་རེད། ད་རང་བཙན་རྩོད་མཁན་ཚང་མ་འགྲོ་ཡ་རོ། རྣམ་རྟོག་འོ་འདི་གི་ལབ་དགོས་རེད། ཆོལ་ཁ་ཆོས་ལུགས་ལབ་ཡ་དེ་ཚོ་དབྱེ་བ་སྐོར་ཡོད་མ་རེད། ད་ལྟ་ག་ཅི་ལ་ང་ཚོ་རང་བཙན་མེད་རོ། རང་བཙན་མེད་ན་ཆོལ་ཁ་ཆོས་ལུགས་ལབ་ཡ་དེ་ཚོ་ལྟེ་བ་ཆེན་འབྲེལ་བ་ཡོད་མ་རེད། རང་བཙན་ཡོད་ན་ས་ཆ་ཡོད་ན་ཨ་ནི་ཆོལ་ཁ་ཆོས་ལུགས་ལ་འདི་ཚོ་འདི་བྱེད་ཡ་ཡོད་ར། དང་པོ་རང་བཙན་སོ་སོ་ས་ཆ་ཁོ་ར་ས་ཆ་ཁོ་ར་ཡོད་མ་རེད། ཨ་ནི་ཆོལ་ཁ་ཆོས་ལུགས་ཕ་འདི་ཁྱོད་འདི་ཁྱོད་འདི་ལབ་ན་ཨ་ནི་ཆོ་ག་རེ་ཡོད་རེད། འདི་འདྲ་འདི་གི་རྒྱ་མི་ནང་ལོགས་ནས་ད་ལྟ་ང་ཚོ་བོད་པ་ནང་ལོགས་ལ་འདི་འདྲའི་དཀྲུག་མཁན་འདི་འདྲ་ཡོད་རོ། དཀྲུག་མཁན་དང་དངུལ་སྤྲད་ག་རེ་ཡིན་ནས་འོ་འདི་འདྲའི་བྱེད་མཁན་མང་པོ་ཡོད་རོ། འདི་ཚོ་ལ་ཕ་གཟབ་གཟབ་བྱེད་ནས་ད་ང་ཚོ་བོད་པ་འདི་ཚོ་ ད་སེམས་ཤུགས་ཡོད་མཁན་བོད་པ་དེ་ཚོ་ལ་འོར་ད་དེ་ཚོ་ལ་གཟབ་གཟབ་བྱས་ཕར་བཞག་བཞག་འོར་ད་དེ་ཚོ་དྲང་། ད་སོ་སོ་བོད་པའི་གི་བོད་དོན་ཐོག་ནས་རྩ་དོན་དོ་སྣང་མེད་ཅིག་ཁ་བྲལ་བཏང་འདི་འདྲ་བོད་དོན་ངང་འདི་འདྲ་བྱེད་ན་ཁོ་ཡ་མ་བྱེད་པོ་བཞག་བཞག་བཞག་ཁོ་པ་པི་པ། ལོ་ལོ་རིན་པོ། ད་ང་ཚོ་ཇི་ནི་ཝ་ཐུག་ཡོང་། ཐུགས་རྗེ་ཆེ། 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 བོད་རྒྱལ་ལོ། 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 ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།